འོ་རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིད་ད་རེས་ལ་གིན་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་གསལ་བསྒྲགས་ཅིག་ཞུ་ཡ་ཡོད། ད་ང་ཚོ་མ་འོངས་པའི་ལོ་ཟླ་གི་ནང་ལོགས་ནང་གསལ་ལ་མི་འདུག་འོ་ད་ང་ཚོ་ཨ་ནི་ཅི་ངེད་ཀྱི་ཡུ་ཊུབ་ཐོག་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནང་ཨ་ནི་མཚན་ཉིད་ཀྱི་སྐོར་ནས། འོ་ལེ་ཚན་ཅིག་སླེབས་ཀྱི་རེད་ཟེར་རྣམ་པ་ཚོ་འདི་ཞུ་ཡ་ཡིན། ཨ་ནི་མཚན་ཉིད་དང་འབྲེལ་ནས་ཨ་ནི་རྣམ་པ་ཚོ་ནང་ངས་རྗེས་མ་ནས་ད་དུམ་བུ་དུམ་བུ་དུམ་བུ་དུ་ཉུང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 ་རྣམ་པ་ཚོ་ལྟ་བདེ་པོ་འདྲ་བོ་ཅིག་གི་ཐབས་ཤེས་བྱེད་དགོས་བསམ་གྱི་འདུག་ད་དེའི་ཐོག་ནས་ཨ་ནི་མཚན་ཉིད་དང་འབྲེལ་ནས་མཚན་ཉིད་སྐོར་ནས་འོ་འདུག་སེ་བྱས་ནས་ཨ་ནི་ལེ་ཚན་ཅིག་བཤད་ཀྱི་ཡིན་ཟེར། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ད་དེའི་ཐོག་ནས་ཨ་ནི་དོ་སྣང་གནང་ཡག་གི་རྣམ་པ་ཚོ་ལ་རེ་བ་ཡོད་ཟེར་ཞུ་ཡ་ཡིན། ད་མཚན་ཉིད་སྐོར་འདུག་སེ་བྱས་ནས་ག་རེ་བྱས་ནས་བཤད་དགོས་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་རྩ་བའི་གི་མཚན་ཉིད་ཀྱི་སྟེང་སློབ་གཉེར་བྱེད་ས་གི་ལྟེ་གནས་ཁང་མང་པོ་ཅིག་ཡོད་རེད། ཡིན་ནའང་ང་ཚོ་ཚང་མ་དེ་མཚན་ཉིད་ཀྱི་ལྟེ་གནས་ཁང་དེ་དག་ནང་ཚུད་ཐུབ་ཀྱི་ཡོད་རེད་ཟེར་ཚུད་ཐུབ་ཀྱི་ཡོད་མ་རེད། ང་ཚོའི་གི་མི་མང་པོ་ཅིག་ཕྱི་ལོགས་ལ་ཡོད་རེད། མཚན་ཉིད་ཀྱི་ལྟེ་གནས་ཁང་གི་ལྕགས་རི་གི་ཕྱི་ལོགས་ལ། ལྕགས་རི་གི་ཕྱི་ལོགས་ལ་ཡོད་པ་སོང་ཙང་དེའི་ཕྱི་ལ་ཡོད་པའི་གི་དེ་དག་རེད་དུས་ནང་ཨ་ནི་ཅི་ད་མཚན་ཉིད་ནང་མཉམ་ཞུགས་བྱེད་ཡག་གི་ཨ་ནི་མི་ཚེ་ནང་གོ་སྐབས་ཐོབ་གི་མེད་པ་སོང་ཙང་ཨ་ནི་དེ་སྐད་བྲིས་དུས་ནང་ཡང་ད་རང་ཉིད་ཀྱི་དུས་ཚོད་ཁ་ཕྱོགས་ཏོག་ཙམ་ཏོག་ཙམ་ཡོང་དགོས་ཟེར་ནང་ཨ་ནི་དེ་ཅིག་ཡང་རང་ཉིད་ལ་ཐོབ་ཡག་གོ་སྐབས་ཏོག་ཐོབ་ཟེར་ན་མི་འདུག་མཚན་ཉིད་དང་འབྲེལ་ནས་ངས་ཡང་བསམ་ཏོག་ཙམ་ཅིག་སླེབས་ཡག་གི་ཆེད་དུ་ནི་འདུག་སེ་བྱས་ནས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་བཤད་དགོས་པའི་རྒྱུ་མཚན་དེ་ཡང་ག་རེ་རེད་ཟེར་ན། ང་ཚོས་རྩ་བའི་བླ་མ་ཟེར་ན་མི་འདུག་སྤྱི་ནོར་༸གོང་ས་༸རྒྱལ་བ་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་མཚན་ཉིད་ཟེར་བ་དེ་ཆོས་ལུགས་གཅིག་གི་གནད་དོན་མ་ཡིན་པ། ཤེས་བྱའི་གི་གནས་ལུགས་ལ་བརྟག་དཔྱད་བྱེད་ས་གི་ཨ་ནི་མཐོང་སྣང་བཟང་པོ་གཅིག་དང་ཤེས་བྱའི་གི་གནས་ལུགས་ཀྱི་གོ་རྟོགས་འཕེལ་ཡག་དང་། ཨ་ནི་རང་གི་ཨ་ནི་ཅི་ཤེས་བྱ་རྒྱ་ཆེར་བཏང་ཡག་གི་དེ་ཤེས་ཡོན་གྱི་སྡེ་ཚན་གཅིག་རེད་ཤག་དེ་འདྲ་སོང་ཙང་དེ་ལ་སྐྱ་སེར་དབྱེ་བ་མེད་པ། ཕོ་མོའི་དབྱེ་བ་མེད་པ། རྒན་གཞོན་དབྱེ་བ་མེད་པ་མཉམ་ཞུགས་བྱེད་ཐུབ་ན། ཞེ་དྲག་གི་ཡག་པོ་ཡོད་རེད་ཟེར། ༸གོང་ས་༸རྒྱལ་བ་ཐམས་ཅད་མཁྱེན་པས་ད་མི་ལོ་དུ་མ་ཞིག་རིང་ནང་རེ་འདུན་བཏོན་བཞིན་ཡོད་རེད་ཟེར། རེ་འདུན་དེ་སྐད་བཏོན་པ་དེ་ནི་རྣམ་པ་ཚོ་གི་ཨ་ནི་ད་མཁྱེན་གསལ་རེད། ངས་གསལ་བཤད་བྱེད་དགོས་ཟེར་གྱི་ཡོད་མ་རེད་བསམ། དེ་འདྲ་སོང་ཙང་རང་ཉིད་ཡིན་ན་ཡང་ཨ་ནི་༸གོང་ས་༸རྒྱལ་བ་ཐམས་ཅད་མཁྱེན་པ་དེ་རང་ཉིད་ཀྱི་ཨ་ནི་ག་རེ་ལབ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཡིན་པ་སོང་ཙང་ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་ཉིད་ཀྱིས། ཨ་ནི་བཀའ་ཆུ་ཐིགས་ཙམ་གྱིས་སྒྲུབ་ཐུབ་ན་བསམ་པའི་གི་རེ་བ་གི་ཐོག་ནས་ཨ་ནི་དྲ་རྒྱ་གི་ཐོག་ནས་ད་མཚན་ཉིད་ཀྱི་སྐོར་དེ་བཤད་གི་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་ནས་ད་ལྟ་གི་བར་དུ་ངས་ག་རེ་བཤད་ཡ་ཡིན་ཟེར་བ་ཡིན་ན། ང་ཚོའི་བོད་ཀྱི་གནད་དོན་དང་འབྲེལ་ནས་བཤད་ཡ་ཡིན། བོད་ཀྱི་གནད་དོན་དང་འབྲེལ་གྱི་ད་བོད་མིའི་ལས་དབང་དང་བཀའ་དྲིན་ནི་ལེའུ་བརྒྱ་དང་ག་ཚོད་ཡིན་12 13་ཙམ་ཅིག་འདུག་སེ་བྱས་ནས་ངོ་དེབ་ཀྱི་ཐོག་ནས་འདུག་སེ་བྱས་ནས་བཤད་པ་ཡིན། ད་དེ་འདྲ་གི་བོད་ཀྱི་གནད་དོན་དེ་བླ་རྒན་མགོ་དཀར་ཁྱོད་ཇུས་གཏོགས་ག་རེ་ཡོད་རེད། ག་རེ་བྱས་ནས་བཤད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་དེ་བཤད་དགོས་པའི་གི་བླ་རྒན་ངོས་ནས་ཧ་ཅང་གི་རྒྱུ་མཚན་ཆེན་པོ་ཅིག་མཐོང་གི་ཡོད། ཕྱོགས་གཅིག་ནས་ཨ་ནི་བཀའ་དྲིན་རྗེས་དྲན་ཙམ་ཡང་ཡིན། ག་རེ་ཟེར་ན་བླ་རྒན་འདི་མགོ་དཀར་པོ་འདི་མི་ཚེ་ནང་ལོགས་ནང་ཉམས་ལེན་འདྲ་གི་ཆོས་བརྒྱུད་ཀྱི་རྗེས་འབྲང་པ་ནང་གི་བྱས་ནས་ད་དེ་ལ་ཡ་ཉིད་ཀྱི་གནས་ལུགས་དེ་ཚོ་ཨ་ནི་ཅིག་ཁོང་དུ་ཆུད་པ་དང་རྟོགས་པ་ལ་སོགས་པ་དེ་འདྲ་བྱེད་མ་ཐུབ་ན་མོས་པ་ཙམ་ཅིག་ཡོད་མཁན་གྱི་ད་འདུག་སེ་བྱས་ནས་རོ་གྲྭ་རྒན་ཅིག་རེད་ཟེར། དེ་འདྲ་སོང་ཙང་དེ་འདྲ་མོས་པ་ཆེན་པོ་ཡོད་པའི་གི་གྲྭ་རྒན་ཅིག་ཡིན་པ་སོང་ཙང་ཉམས་ལེན་འདྲ་གི་ཆོས་བརྒྱུད་ལ། དཔལ་ཉམས་ལེན་འདྲ་གི་ཆོས་བརྒྱུད་དེ་ཉིད་ལ། ག་དུས་གསུང་བ་རེད་ཟེར། ད་ང་ཚོ་ལེགས་བྱང་གི་ཆོས་བརྒྱུད་ཟེར་ན་མི་འདུག་སཾ་སྐྲྀ་ཏའི་སྐད་རིགས་ཀྱི་ཐོག་ནས་ད་ཆོས་བརྒྱུད། ལོ་ངོ་2500་ཡི་གོང་ནས་བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་མཆོག་གིས་འདུག་སེ་བྱས་ནས་ད་གསུངས་ཟིན་པ་ཅིག་རེད། དེའི་རྗེས་སུ་ནང་ལོགས་རྗེས་འཇུག་མཁས་པ་དེ་ཚོས་འགྲེལ་བཤད་མང་པོ་བརྒྱབ་ནས་དཔལ་ཉམས་ལེན་འདྲ་གི་རྒྱུན་འཛིན་བྱས། དཔལ་ཉམས་ལེན་འདྲ་གི་བརྒྱུད་ནས་ཨ་ནི་བོད་གངས་ཅན་ལ་ཕར་དར་འོང་དེ། ཨ་ནི་སྤྱིར་བཏང་ནས་འགྲོ་བ་སྤྱི་ཡོངས་ལ་མཁོ་ཡི་གི་དགོས་མཁོ་ཆེན་པོ་ཅིག་དང་། ཨ་ནི་ཁྱད་པར་དུ་དེ་ལ་ཡང་ ཨ་ནི་ཅིག་བཀའ་དྲིན་བླ་ན་མ་མཆིས་པ་ཟེར་ན་མི་འདུག་སྔ་ཕྱི་བར་གསུམ་ཐོག་མཐའ་བར་གསུམ་ཟེར་ན་མི་འདུག་ཕྱི་ནང་གསང་གསུམ་ཟེར་ན་མི་འདུག་དེ་གས་ཚང་མའི་ཐོག་ནས་ཨ་ནི་བཀའ་དྲིན་ཆེ་ཤོས་དེ་མཐོ་སྒང་གི་མི་རིགས་འདི་རེད་ཤག་མཐོ་སྒང་གི་མི་རིགས་འདི་ལས་ལྷག་པ་ཅིག་ཨ་ནི་འདས་པའི་ནང་ལོགས་ནང་རག་མྱོང་མི་འདུག་ལ། ད་ལྟའི་གི་ཆ་ན་མཐོང་ཡ་མི་འདུག་ལ། མ་འོངས་པ་ཡང་གཞན་གང་ཡང་ཅིག་རྙེད་ཐུབ་ཀྱི་མེད་པ་དེ་བླ་རྒན་ངོས་ནས་ཡིད་ཆེས་བྱས་འདུག་ཡོད། དེ་འདྲ་སོང་ཙང་ཨ་ནི་མཐོ་སྒང་གི་མི་རིགས་འདི་ཡི་གི་བདེ་སྡུག་འདི་དང་ཨ་ནི་དཔལ་ནཱ་ལེནྡྲ་ཡི་གི་ཆོས་བརྒྱུད་འདི་ཡི་གི་ཨ་ནི་བདེ་སྡུག་ཟེར་ན་མི་འདུག་དེ་གཉིས་ནི་དེ་ཨ་ནི་གཅིག་གཅིག་ཁ་བྲལ་ཐབས་མེད་མཁན་གྱི་འབྲེལ་བ་དམ་པོ་ཅིག་ཡོད་པ་ཅིག་དང་། ཨ་ནི་ཁྱད་པར་དུ་མཐོ་སྒང་གི་མི་རིགས་འདི་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་སོང་ཙང་ཨ་ནི་དེ་ལོ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་གི་དེ་འདྲ་གི་གནད་དོན་ཅིག་ནམ་ཡང་ཨ་ནི་ད་ལྟའི་གི་ཆ་ནས་ཡང་ཟེར་ན་མི་འདུག་མ་འོངས་པའི་ཆ་ལ་ཟེར་ན་མི་འདུག་མཐོང་འདོད་ཁྱོན་ནས་མེད་པ་ཅིག་རེད། བླ་རྒན་ངོས་ཚོར་བ་དེ། ཡིན་ནའང་བཀྲ་མ་ཤིས་པའི་བྱ་བ་དེ་མཐོང་འདོད་མེད་ན་ཡང་མིག་ཏུ་ཕར་སྨིག་རྒྱུའི་ཆུ་རྒྱུ་བ་ནང་བཞིན་གྱི་བཀྲ་མ་ཤིས་པ་གཅིག་གི་ཆེན་གཅིག་གཉིས་ཀྱི་ཆེན་གསུམ། གསུམ་གྱི་ཆེན་ད་དྲུག་དྲུག་གི་ཆེན་ནི་12་དུ་བྱས་ན་དོན་ཡོང་དུས། ཨ་ནི་བླ་རྒན་ཁ་བཙུམ་སྡོད་ཐུབ་མི་འདུག་ཨ་ནི་བླ་རྒན་གྱི་བཤད་འདི་ཡིན་ཟེར་དེ། ཡིན་ནའང་བླ་རྒན་གྱི་བཤད་ན་ཡང་ཨ་ནི་མི་ཚོ་གིས་ད་བླ་རྒན་ཁྱོད་ཀྱི་བཤད་བཤད་རྒྱུ་ཉོན་གྱི་འདུག་ད་ཉོན་གྱི་མི་འདུག་ལབ། ད་ཉོན་མཁན་རིགས་གཅིག་གིས་ཉོན་གྱི་འདུག་མི་ཉོན་འདི་ངས་གཅིག་གིས་ཉོན་གྱི་མི་འདུག་ལབ། ད་ད་ལྟ་སུས་ཉོན་གྱི་མི་འདུག་ཟེར། སུས་ཉོན་གྱི་མི་འདུག་ཟེར་ན་ད་ལྟ་ཡི་གེ་ད་ལྟ་ང་ཚོའི་མང་གཙོ་ཀ་བ་གསུམ་ནས་འཛུལ་བཞག་མཁན་གྱི་བཙན་འཛུལ་བྱས་བཞག་མཁན་གྱི་འོ་ད་ཁྲིམས་དཔོན་དེ་ཚོ་ལོས་ན། ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་དེ་གྱད་དང་བཀའ་ཤག་བཙན་འཛུལ་བྱེད་མཁན་དེ་གྱད་དང་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན་དེ་གྱད་ཀྱིས་ཉོན་གྱི་མི་འདུག་ད་དེ་གྱད་ཀྱིས་མ་རུངས་པའི་བྱ་བ་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། བོད་མི་རིགས་ཀྱི་ཆབ་དཔལ་རིག་གསུམ་གྱི་ཁ་ལ་རྡོ་རྗེ་བཞག་གི་འདུག་ཆབ་སྲིད། དཔལ་འབྱོར། མི་རིགས། དེ་གསུམ་ཆ་གི་ཁ་ལ་རྡོ་རྗེ་བཞག་གི་འདུག་ཁ་ལ་རྡོ་རྗེ་བཞག་གི་ཡོད་པ་སོང་ཙང་དེ་དག་ཐམས་ཅད་ཡང་ཨ་ནི་ཁོ་ཚོ་སྐྱེ་དངོས་ཅིག་ཡིན་པ་སོང་ཙང་ཟ་ཡག་གི་ཟས་དང་བཏུང་ཡག་གི་ཆུ་དང་ཉོན་ཡག་གི་སྒྲ་དང་སྨྱོ་ཡག་གི་དྲི་དང་སྨྱོ་ཡག་གི་རོ་དང་ད་དེ་ནང་བཞིན་གྱི་ཨ་ནི་མྱོང་ཡག་གི་རེག་བྱ་དང་དེ་འདྲ་གི་མཐའ་དག་དགོས་ངེས་ཀྱི་གནད་དོན་ཅིག་རེད། ཡིན་ན་དེ་ཚོ་ཚང་མ་དེ་རྡོ་རྗེ་བཞག་ནས་ཨ་ནི་ཏུ་བྱས་ནས་སྐྱོ་པོ་ཞེ་པོ་བཟོ་བཞག་ཡིན་འདུག་སྐྱོ་པོ་དེ་འདྲ་བཟོ་གི་ཡོད་པ་སོང་ཙང་ཨ་ནི་བོད་གངས་ཅན་པ་ལ་ཨ་ནི་དཔེ་ག་རེ་ལབ་དགོས་ཀྱི་རེད། དེ་ཚོ་བྲིས་ཏེ་མ་དགོས་ཀྱི་བྱ་བ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་བླ་རྒན་གྱི་དེ་སྐད་བྲིས་ཏེ་སྐད་བརྗོད་དེ་ནི་ཡིན་ན་ཉོན་མི་འདུག་ཟེར། ཉོན་མི་འདུག་ཟེར། ཁོ་ཚོ་སྐད་ཆ་ཉོན་གི་མི་འདུག་ཟེར། ག་རེ་བྱས་ནས་མ་ཉོན་རེད་ཟེར། ཁོ་ཚོ་སྨྱོ་ཚར་ཤག་ལབ་པ་དེར་ད། ཁོ་ཚོ་སྨྱོ་ཚར་ཤག་ཟེར། སྨྱོ་ཚར་སོང་ན་སྐད་ཆ་ཉོན་གི་མ་རེད། སེམས་ལྡན་གྱི་འགྲོ་བ་མི་ཞིག་ཡིན་ན། ཨ་ནི་མི་གི་བསམ་ཚུལ་དང་མི་གི་སྐད་ཆ་དང་རྒྱུ་མཚན་ཡོད་པ་དེ་ཚོ་སྒྲུབ་ཡ་དང་རྒྱུ་མཚན་མེད་པ་དེ་ཚོ་ཕར་བཀག་ཡ་དང་འདུག་སེ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་དེ་འདྲ་བྱེད་ཀྱི་མི་འདུག་ཁོ་ཚོ་ག་རེ་ཟེར་ན། མཐོ་སྒང་གི་མི་རིགས་འདི་ཡི་གི་ཕྱི་ཡི་གི་རྒྱུ་ནོར་དེ། ཕྱི་ཡི་གི་རྒྱུ་ནོར་དང་ཨ་ནི་གོ་སྐབས་དང་ཁེ་ཕན་དང་དེ་ཐད་དེ་སྐད་བྲིས་ཏེ་རང་ཐོག་ལ་རྒྱུ་ཐུག་ན་ད་ག་རང་གི་ཁོ་ཚོ་འདོད་པ་ཚིམ་སྡོད་འདུག་འདུག་མི་རིགས་ལ་ཤ་ཚ་མི་འདུག་ལ། རྒྱལ་ཁབ་ལ་ཤ་ཚ་མི་འདུག་ལ། མདོར་བསྡུས་པ་ཡང་ཆབ་དཔལ་རིག་གསུམ་གང་ལ་ཡང་ཤ་ཚ་མི་འདུག་སྤྱི་ཚོགས་ལ་ཤ་ཚ་མི་འདུག་ལ། དེ་ཡི་ཆ་ནས་བླ་རྒན་གྱི་དུས་ཅན་སྐད་བརྗོད་ཡིན། བླ་རྒན་སྐད་བརྗོད་པ་ཡིན། འདས་པའི་གི་བྱུང་རིམ་ནང་ལོགས་སྐད་བརྗོད་པ་ཡིན་ན། ད་ལྟའི་གི་ཆ་ན་སྐད་བརྗོད་ཡིན་ཡོད་ལ། མ་འོངས་པ་ཡང་སྐད་བརྗོད་པ་ཡིན། ག་རེ་བྱས་ནས། བླ་རྒན་ངོས་ནས་ཁ་བ་གངས་ཅན་པའི་ཆབ་དཔལ་རིག་གསུམ་བློས་གཏོང་བྱེད་ཐུབ་མི་འདུག་ བྱེད་མི་ཐུབ་དགོས་རྒྱུ་མཚན་ག་རེ། ཁ་བ་གངས་ཅན་པ་དེ་མཐོ་སྒང་གི་མི་རིགས་འདི་ནི། ནཱ་ལེནྡྲ་ཡི་ཆོས་བརྒྱུད་འདི་ལ་བླ་ན་མ་མཆིས་པའི་གི་ཨ་ནི་དྲིན་ཆེན་ཞིག་རེད། དྲིན་ཆེན་དེ་ནི་ཡ་ང་ཚོ་ཞབས་ཞུ་ཞུ་མ་ཐུབ་ན་རྒོལ་རྡུང་གཏོང་ན་རྩ་བ་འགྲིག་ཡ་ཡོད་མ། རྒྱུ་འབྲས་མེད་པ་ཆགས་རེད། རྒྱུ་འབྲས་ཕྱིན་ཅི་ལོག་རེད། ལོག་རེད། ལས་འབྲས་ཕྱིན་ཅི་ལོག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་གའི་གྲས་དེ་ཡང་མ་འོངས་པའི་ངའི་ཡུ་ཊུབ་ཐོག་ནས་བརྗོད་གཞི་དེ་དག་དང་འབྲེལ་ནས་སྐད་ཆ་དེ་ཡོང་འདུག་གི་རེད་ལ། ཨ་ནི་ད་ལྟ་མཚན་ཉིད་དང་འབྲེལ་ཡོད་ཀྱི་སྐད་ཆ་དེ་ཡོང་འདུག་གི་རེད། དེ་འདྲ་སོང་ཙང་ད་རེས་ཆེད་དུ་གཉེར་དམིགས་སུ་བཀར་ནས་མ་འོངས་པའི་ཡུ་ཊུབ་ཀྱི་ཐོག་ནས་ངས་བླ་རྒན་གྱི་མཚན་ཉིད་དང་མཚན་ཉིད་ཀྱི་སྐོར་ནས་འདུག་བཤད་ཀྱི་ཡིན་ཟེར། ད་རེས་ཀྱི་ལེ་ཚན་འདུག་ཅེས་གསལ་བསྒྲགས་ཀྱི་ཆེད་དུ་འདུག་ཅེས་ནི་ཡིན། འོ་དེ་ཉིད་རྣམ་པ་ཚང་མ་ནོ། ཨ་ནི་ཅི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན། ཨ་ནི་ཅི་མ་འོངས་པར་བླ་རྒན་གང་བསྡུས་བསྡུས་ཅིག་ཞུ་ཐབས་བྱེད་ཀྱི་ཡིན། གང་བསྡུས་བསྡུས་ཅིག་ག་རེ་ཟེར་ཡུན་རིང་སོང་རྣམ་པ་ཚོ་དུས་ཚོད་ཡོད་མ་རེད། ཁག་ཡོད་མ་རེད། དུས་སོང་གི་དུས་ཚོད་དེ་མི་ཚང་མ་བྲེལ་ལ་ཡོད་རེད། ཨ་ནི་ཚང་མ་ནོ་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས། དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་འདུག་ཟེར་ཞུ་ཡ་ཡིན།